སྐྱབས་རྗེ་རྒྱུད་སྨད་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་དཔལ་ལྡན་མཆོག་ནས་ཨ་ནི་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་སྩལ་རྒྱུ། ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དམ་པ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ད་རེས་དེ་བགྲོ་གླེང་ལ་དངོས་སུ་ཕེབས་པའི་རྒྱུད་སྨད་མཁན་ཟུར་རིན་པོ་ཆེ་གིས་དབུས་པའི་ཨ་ནི་ད་མཁན་ལས་ཟུར་རྣམ་པ་དང་། ཨ་ནི་ད་ནང་བཞིན་གྱི་གྲྭ་ཚང་གི་ག་རེ་ཟེར་ད་དབུ་ཆོས་གསུམ་ཟེར་བ་ད་དབུ་ཆོས་གསུམ་གཙོས་པའི་ཨ་ནི་ལས་བྱེད་རྣམ་པ། ད་ནང་བཞིན་གྱི་ད་བཀའ་རམས་པ་དགེ་བའི་བཤེས་གཉེན། ཨ་ནི་བླ་སྤྲུལ། ཨ་ནི་དགེ་འདུན་དམངས་དང་བཅས་པ་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཅིག་དང་། ད་དེ་ད་ད་རེས་ཞིབ་ཏུ་རེད་དེ་ཡ་སྐད་ཞོ་ཤི་སྐད་ཤེས་ཀྱི་མེད། ད་ཡིན་ནའི་སོ་སོའི་ཕ་གིའི་གྲྭ་ཚང་དེ་གི་དངོས་གནས་དྲང་གནས་ད་རེས་ཕ་གིའི་འདི་འདྲ་ཅིག་གི་མཇལ་ཡག་གོ་སྐབས་བྱིན་པ་དེ་སེམས་ནང་ལ་ཡ་དགའ་ཚོར་རྗེས་སུ་ཡི་རང་དཔེ་མི་སྲིད་དགའ་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་ནི་ད་ཞེ་པོ་དེ་འདྲ་སྐད་ཞུ་ཡ་མི་འདུག་དེ་ལས་ད་འདི་ང་རང་ཚོ་དགེ་འདུན་དམངས་དང་བཅས་པ་མི་སྒེར་དང་ད་ནང་བཞིན་གྱི་དེ་ཚང་མ་ལོག་གི་ད་སློབ་གཉེར་གྱི་ཐོག་ལ་ཡ་གཙོ་བོ་ཐུགས་འགན་བཞེས་ནས་ད་ལྟ་བར་དུ་དཔེ་མི་སྲིད་པའི་ད་ང་རང་ཚོ་ད་བསྟན་པ་ཉག་ཕྲ་བ་འདི་འདྲ་ཅིག་སྐབས་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ང་ཚོ་དེ་ད་ཕྱིའི་སྣོད་ཀྱི་བཀོད་པ་རེད། ད་ནང་བཞིན་གྱི་ཅིག་ག་རེ་ཟེར་ད་དགེ་འདུན་དམངས་ཀྱི་ཕ་གི་རེད། ད་ནང་བཞིན་དཔེ་མི་སྲིད་པའི་ཆ་རྐྱེན་གྱི་ཐོག་ནས་དཔེ་མི་སྲིད་པའི་ད་ང་ཚོ་སྔོན་མ་བོད་ལ་ཆ་བཞག་པ་ཡིན་ན་དེ་འདྲའི་ང་རང་ཚོ་ཡོད་མ་རེད་པ། ད་ང་ཚོ་ད་རྒན་རིན་པོ་ཆེ་དང་ངེད་གཉིས་ད་བོད་ནས་ཡོང་སྐྱོར་བ་བྱས་ཙང་ད་བོད་ཆ་རྐྱེན་ག་འདྲ་ཡོད་མེད་ང་ཚོ་ཧ་གོ་གི་རེད། ད་ག་ནང་བཞིན་གྱི་ད་དེ་ད་ལྟ་འདི་ལ་ཡ་ད་མཁན་རིན་པོ་ཆེ་གི་རྣམ་པ་གཙོས་པའི་ཚང་མཆོག་རྣམ་པ་གཙོས་པའི་ཐུགས་ཁུར་ཆེ་བཞེས་གནང་ནས་དང་ད་དངོས་གནས་དྲང་གནས་རིམ་པ་བྱས་ནས་འདུ་ཁང་རེད། ད་ག་ནང་བཞིན་ཆོས་ར་རེད། གང་མེད་ཚད་ཀྱི་ཆ་རྐྱེན་དཔེ་མི་སྲིད་པའི་ཡག་པོ་དེ་ཚོ་ཡང་རྗེས་སུ་ཡི་རང་དཔག་མེད་ཞུ་བ་ཅིག་དང་། ད་ག་ནང་བཞིན་གཙོ་བོ་དགོན་པ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཟེར་ན་བསླབ་པ་སློབ་གཉེར་རེད། བཤད་སྒྲུབ་འཆད་ཉན་ང་ཚོ་གཟིགས་པ་རེད་པ། བྱས་ཙང་དེ་ཡིན་དུས་ཙམ་པ་ནི་ད་ང་ཚོ་བཤད་སྒྲུབ་འཆད་ཉན་དེ་ད་ལྟ་བར་དུ་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཡིན་ན་ཡང་ཡག་ག་ལ་ཡག་མཐའ་མེད་པ་ཡིན་དུས་ཙམ་པ་ནི་ད་ངས་རེ་སྐུལ་ཞུ་ཡག་ཅིག་ལ་ཡ་ད་ང་ཚོ་ད་རྒན་རྣམ་པ་ཚོ་གཙོས་པའི་དངོས་གནས་དྲང་གནས་ད་ལྟ་མཁན་ཟུར་རིན་པོ་ཆེ་གཙོས་པའི་རྒན་ཐུབ་བསྟན་རིན་ཆེན་དང་གཙོས་ནས་དངོས་གནས་དྲང་གནས་འདིའི་ནང་ལ་ཡ་བྱས་རྗེས་ཅན་གྱི་དངོས་གནས་དྲང་གནས་རྒན་རྣམ་པ་དཔེ་མི་སྲིད་པའི་ཐུགས་ཁུར་ཆེ་བསྐྱངས་ནས། སྔོན་མ་རྒྱུན་རུ་དེ་དཔེ་མི་སྲིད་པའི་ཡག་པོ་བྱུང་བསྡད་ཡོད་རེད། སྐུ་ལས་བསྐྱོན་ཡོད་རེད། ད་ག་ནང་བཞིན་གྱི་དོན་དག་ཡིན་ནའི་རྒན་རྣམ་པ་ཚོས་ཐུགས་ཁུར་ཆེ་བསྐྱེད་གནང་ནས་བསླབ་པ་སློབ་གཉེར་ལ་ཡང་སྐུ་ལས་བསྐྱོན་གྱི་ཡོད་རེད། ད་དུང་ཡིན་ནའི་ཡག་ག་ལ་མཐའ་མེད་པ་ཡིན་དུས་ཙམ་པ་ནི་དམངས་ཀྱི་ཁོ་ནས་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ག་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ང་ཚོ་དམངས་ཀྱི་ཐོག་ནས་བོད་ཀྱི་ག་ཚད་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་དགོས་རེད་པ། ད་དེ་འདྲས་བྱུང་བ་ཡིན་ན་བསྟན་པ་ཡུན་རིང་དུ་གནས་ཡག་ལ་ཡ་གལ་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་དེ་ང་ཚོ་ད་གཞུང་ཆེན་མོ་གཞུང་པོ་ཏི་ལྔ་ཟེར་དགོས་རེད། ང་ཚོ་ད་གདན་སའི་ནང་སློབ་གཉེར་གནང་ཡག་དེ་གཞུང་པོ་ཏི་ལྔ་རེད། གཞུང་པོ་ཏི་ལྔ་འདི་ད་ག་པ་ག་སློབ་གཉེར་གནང་ནས་ཡོང་མཁན་དེ་འདྲ་མ་རེད་པ། དེ་སློབ་གཉེར་དེ་རྒྱ་ཆེ་ལ་གཏིང་ཟབ་པོ་དེ་འདྲས་དེ་ཡིན་དུས་ཙམ་པ་འདི་གོ་དོན་མ་ད་ལྟ་ཡིན་ན་རྒན་ཚོས་གནང་བ་ནང་བཞིན་གྱི་དོན་དག་ཡིན་ན་དམངས་ཀྱི་ཐོག་ནས་དེ་ལ་ཡང་ཐུགས་སྣང་གནང་ནས་སྐུ་ཚེ་ད་དེ་དེང་སང་ད་ཁྲ་ཁྲ་སིག་སིག་གི་མགོ་འཁོར་ས་མང་པོ་ཡོད་ཡིན་ཙང་གི་དེ་འདྲས་ཀྱི་སློབ་གཉེར་ལ་ཡང་དེ་འདྲས་ཀྱི་ད་མི་མང་པོ་ཅིག་དེ་འདྲས་ཀྱི་ཐོག་ནས་འཕྲོ་བརླག་མང་པོ་ཅིག་འགྲོ་གི་རེད་པ། དེ་སོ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 ས་སྐྱབས་མགོན་རིན་པོ་ཆེས་བཀའ་གནང་འདུག་ག་ཁྲིམས་མང་པོ་བཟོས་ནས་ཕན་ཡག་མི་འདུག་གཙོ་བོ་ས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 ོའི་སྒོ་ནས་ཐུགས་ཁུར་ཆེ་བཞེས་གནང་ནས་ད་ལྟ་སོ་སོའི་ཕ་གིའི་འདི་དང་ཕྱི་མ་བསྟན་པ་ཉག་ཕྲ་བ་འདི་འདྲའི་སྐབས་ལ་ཡང་ད་ནི་མཐའ་འཁོར་ཐུགས་ཁུར་ཆེ་བཞེས་གནང་ཡག་དཔེ་མི་སྲིད་པའི་རང་རང་སོ་སོའི་ངོས་ནས་རང་རང་སོ་སོའི་ངོས་ནས་རང་རང་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙམ་པ་རང་རང་སོ་སོའི་ངོས་ནས་ད་སོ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 ་ལ་ཡང་ཕ་གིའི་དངོས་གནས་དྲང་གནས་ཡིན་འདི་ཕྱི་གཉིས་ཀྱི་དོན་དག་ཆེན་པོ་འདི་འདྲ་རྙེད་པ་ད་རེས་ཙམ་ཡིན་ཟེར་ཡ་ནང་བཞིན་གྱི་འདི་འདྲས་ཀྱི་ད་ཆ་རྐྱེན་འཛོམས་པོ་དེ་འདྲས་ཅིག་ཡོད་དུས་ཙམ་པ་ནི་ང་ཚོ་དེ་ད་ག་སོ་དོན་དག་ཆུང་ཆུང་ཅིག་ལ་ཡ་དབུ་འཁོར་དེ་འདྲས་ ཞུས་པ་ཡིན། དེ་ཚོ་ལོ་ཆུང་ཆུང་ཅིག་ཁག་མེད་སོང་། ཡིན་ན་ཡང་གཙོ་བོ་ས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 ོས་བོད་ཀ་ཐུགས་ཁུར་བསྐྱེད་ནས་ད་དེ་གི་སློབ་གཉེར་ལ་ཡང་ཤུགས་རྒྱག་ཡ་དེ་ད་དུང་ཡིན་ན་ཡག་པོ་ཡོད་ན་ཡོད་པ་ལ་མཐའ་མེད་པ་ཡིན་དུས་ཙམ་པ་ཚང་མ་ལོག་གི་ཐུགས་ཁུར་ཆེ་ཆེ་གནང་ནས་ད་ལྟ་རྒན་རྣམ་པ་ཚོ་གནང་སྐོར་ད་དུང་ཡིན་ནའི་ཚང་མ་ལོག་སྐུ་མཁྱེན་ཐུགས་རྗེ་ཆེ། ད་དེ་ང་ཚོས་ད་རེ་སྐུལ་ཞུ་ཡག་དེ་དེ་གལ་ཆེ་ཤོས་དེ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་དེ་གྲྭ་ཚང་དེ་ནང་བསླབ་པ་སློབ་གཉེར་ཡག་པོ་ཡོད་པ་ཡིན་ན་དཔེ་དང་རྒྱན་གདན་ས་གསུམ་གྱིས་མཚོན་པའི་དགོས་པ་ཡིན་ནའི་དེང་སང་ད་དྲ་རྒྱའི་དུས་ཚོད་ཡིན་དུས་དགོས་པ་ཡིན་ནའི་ང་རང་ཚོ་ད་ཡག་པོ་འདུག་ཟེར་ཡ་དེ་ང་ཚོ་སུ་ལ་ཡིན་ནའི་དགོས་ཀྱི་ཡོད་རེད། ད་ད་ག་ནང་བཞིན་གཏམ་དང་དོན་ཚང་མ་ལོག་ཡོང་གི་རེད། ད་ག་ནང་བཞིན་གྱི་དེ་རང་རང་སོ་སོ་ཡིན་པ་ཡིན་ན་ཡང་ངས་ད་གིན་ཟེར་ཡ་ནང་བཞིན་འདི་འདྲ་ཡིན་པ་ད་རེས་ཙམ་ཞིག་ཡིན་ཟེར་ཡ་ནང་བཞིན་དངོས་གནས་དྲང་གནས་དལ་འབྱོར་གྱི་སྙིང་པོ་ལོན་ཡག་གི་མཆོག་ཏུ་གྱུར་པ་དང་སྙིང་པོ་ལོན་ས་འདིའི་ནང་འཛམ་བུ་གླིང་འདིའི་ནང་ལ་ཡང་མི་ས་ཡ་700་800་འདི་འདྲ་ཡོད་ཚོར་བ་དུང་ཕྱུར་ག་ཚད་ཡིན་ནའི་འབྱོར་བ་ད་དེའི་ནང་ནས་ད་འདི་འདྲས་ཀྱི་བསླབ་པ་སློབ་གཉེར་དང་ཚགས་ཚུད་པོ་ཡོད་མཁན་ད་ང་རང་ཚོ་ཧ་ལམ་ད་དངོས་གནས་གདན་ས་གསུམ་གྱིས་མཚོན་པའི་ང་རང་ཚོ་བོད་ཀྱི་དངོས་གནས་དེ་དགོན་སྡེ་ཁག་མ་གཏོགས་ཅིག་གིས་དེ་འདྲས་ཀྱི་ད་དོ་སྣང་བྱེད་མཁན་དེ་ཡོད་མ་རེད་པ། ད་དེ་ཡིན་དུས་ཙམ་པ་ད་དེ་འདྲས་སོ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 ་དེ་འདྲས་གོ་སྐབས་བཏོན་ནས་དངོས་གནས་དྲང་གནས་ད་ལྟའི་དེའི་དོན་དག་ལ་ཡ་ད་སྐྱེ་བ་ནས་སྐྱེ་བ་གཏན་གྱི་འདུན་མ་ལེན་ཐུབ་ཡ་ཅིག་གོ་སྐབས་བཟང་པོ་ཡོད་ཙམ་པ་རང་རང་སོ་སོའི་ངོས་ནས་ཡིན་ནའི་འོ་ད་དེ་འདྲས་དགོངས་པ་བཞེས་ནས། ད་ག་ནང་བཞིན་ད་ངས་དེ་འདྲ་བསམ་གྱི་འདུག་ངས་སྔོན་མ་ང་དེ་འདྲ་བསམ་ཚུལ་དེ་འདྲ་ཞུ་མྱོང་། དཔེར་ན། ང་ཚོ་ད་གཞུང་ཆེན་པོ་ལ་སློབ་གཉེར་གནང་འདི་སློབ་གཉེར་གནང་ཡ་དེ་ག་རེ་ཟེར་ཟེར་ན། གཙོ་བོ་སེམས་འདུལ་ཡག་དོན་དག་རེད་པ། སེམས་འདུལ་ཡག་གི་དོན་དག་ཡོད་དུས་ཙམ་པ་ན་ང་ཚོ་གྲྭ་པ་སེམས་དུལ་པོ་ཅིག་དགོས་ཀྱི་རེད། གྲྭ་པ་སེམས་དུལ་པོ་མ་བྱུང་ན་ཡག་པོ་ཡོང་གི་མ་རེད། ཐུགས་རྗེ་གཟིགས། ད་དེ་ཡང་དགེ་འདུན་དམངས་ཚོ་དཔེ་མི་སྲིད་པའི་ཡག་པོ་ཡོད། དེ་ཡིན་ན་ད་ག་ནང་བཞིན་ང་ཚོ་དེ་ལམ་རིམ་བློ་སྦྱོང་སྐོར་དེ་མཚམས་མཚམས་དགེ་རྒན་རྣམ་པ་ཚོས་ང་དེ་འདྲ་དྲན་གྱི་ཡོད། དེ་ཚང་མ་ལ་དགོངས་པ་བཞེས་རོགས་གནང་། སྐུ་མཁྱེན། སྔོན་མ་ང་ཚོ་སྦག་སར་བསྡད་དུས་ཙམ་པ་ན་ད་དགོན་པ་གཞན་དག་ལ་ཡང་དེ་འདྲས་ཀྱི་ཕྱག་སྲོལ་འདུག་དགེ་རྒན་གྱིས་མར་མཚམས་མཚམས་སེམས་འདུལ་ཡག་གི་བློ་སྦྱོང་སྐོར་དུ་མར་སློབ་ཁྲིད་གནང་ཡག་གཙོ་བོ་གཙོ་བོ་ནམ་ཞག་རྒྱུན་དུ་མི་གཞུང་ཆེན་མོ་སློབ་ཁྲིད་གནང་ཡག་དེ་གཙོ་བོ་དེ་གནང་གི་ཡོད་རེད། དེ་ཡིན་ན་ད་སོ་སོ་ག་རེ་ཟེར་ད་ལམ་རིམ་བློ་སྦྱོང་སྐོར་དུ་མཚམས་མཚམས་རྒན་རྣམ་པ་ཚོ་ལ་ཡང་ད་མར་སློབ་གཉེར་ལྷན་ཚོགས་རེད་དེ་ཚོ་ཐུགས་ཁུར་བཞེས་ནས་དེ་འདྲས་ཕར་འགྲོ་སྟངས་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཡང་ཆོས་ཟེར་ཡག་དེ་ག་རེ་བྱེད་དང་སོང་ན་སེམས་འདུལ་ཡག་དོན་དག་ཡིན་པ་དེ་ཕར་ངོ་སྤྲོད་དུ་སྤྲད་ནས་ཆོས་དང་མི་རྣམས་ཀྱི་མི་གཉིས་ཀྱི་བར་ལ་ཧ་པོ་མི་ཤོང་བ་ཙམ་མ་ན་བྱས་ན་མི་འགྲིག་རྗེ་རིན་པོ་ཆེས་གསུངས་ཡོད་རེད། འོ་ད་བྱས་ཙང་སེམས་རྒྱུད་ཆོས་དང་འབྲེལ་ཡག་དེ་དེ་ལ་ཡང་ངོ་སྤྲོད་གནང་ཡག་དེ་ལོ་ཆུང་བ་ཚོ་ལ་ཡང་ཕན་ཐོགས་ཞེ་པོ་ཡོད་རེད། ང་དེ་འདྲས་དྲན་གྱི་ཡོད། ད་དེ་འདྲས་སོང་ཙང་དེ་འདྲས་དེ་གི་ད་རྒན་ཚོས་དགོངས་པ་འཇགས་རོགས་གནང་། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ད་ནས་ཤོག་སློབ་གཉེར་ཐོག་ལ་ཡང་ད་ཤུགས་ཞེ་པོ་ཅིག་སྐྱོན་དགོས་རེད། ད་ནས་ང་ཚོ་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་བ་རེད། ད་ག་ནང་བཞིན་སེམས་བསྐྱེད་པ་ན་གདམས་ངག་ད་ཟེར། ད་ནི་ང་ཚོ་ཁོང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲས་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲས་ཡིན་པ་དེ་ཚོ་ཕར་བློ་སྦྱོང་གི་ཐོག་ཕར་ཐུགས་ཁུར་ཡག་པོ་གནང་ཐུབ་པ་ཡིན་ན་སོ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 ་ལ་ཡང་ཉམས་ལེན་གནང་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ས་དྲན་གྱི་འདུག་དེ་ཚོ་རྒན་རྣམ་པ་ཚོ་ཚང་མ་ལོག་གི་ད་དེ་འདྲས་ཀྱི་ཐུགས་ཁུར་ཆེ་ནས་ངས་ད་ལྟ་འོ་ད་དེ་འདྲས་རེ་སྐུལ་ཞུ་ཡག་འོ་ད་དེ་འདྲས་ཅིག་རེད། ད་དེ་མ་གཏོགས་ཞེ་པོ་དེ་འདྲས་ཞུ་ཡག་སྐད་མི་འདུག་དེ་ལས་ད་ཡིན་ནའི་སོ་སོའི་ད་སེམས་ཀྱི་ནང་ནས་བི་ཀའི་གྲྭ་ཚང་འདི་ལ་ཡང་ད་སོ་སོའི་དངོས་གནས་དྲང་གནས་སྤུ་གུ་ཆུང་ཆུང་སྒང་ནས་ཆོས་དང་ཟང་ཟིང་ཚང་མ་གྲྭ་ཚང་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་སོ་སོ་ཡིན་ནའི་དེ་སླེབས། སོ་སོ་པའི་བཀའ་དྲིན་དེ་ནམ་ཡང་བརྗེད་ཐབས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཚོའི་སེམས་ཀྱི་གཏིང་ནས་ད་ང་རང་ཚོ་གྲྭ་ཚང་འདིའི་ནང་ལ་ཡང་དེ་ཡིན་དུས་ཙམ་པ་ད་སོ་སོ་སེམས་ཀྱི་གཏིང་ནས་ད་ང་རང་ཚོ་སེམས་ལ་དྲན་པ་དེ་མར་དགེ་འདུན་དམངས་ལ་སྙན་སེང་ཞུ་ཡག་དེ་བ་ད་དེ་འདྲ་སེམས་ཀྱི་གཏིང་ནས་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཚང་མ་ལོག་གི་ད་དཔེར་ན་དེ་འདྲ་གཏམ་བཤད་བྱེད་དུས་ཙམ་པ་ནི་ཨ་དེ་ཡག་པོ་བཤད་ཟེར། དེ་ཡག་པོ་བཤད་མ་ཟེར། ད་དེ་འདྲས་ཀྱི་མ་ཡིན་པ་བྱས་ཏེ་ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ཡག་ནང་བཞིན་དངོས་གནས་དྲང་གནས་པི་ཀ་སོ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 ་དེ་དངོས་གནས་རེད་བསམ་ས་འདུག་ན་དེ་འདྲས་ཀྱི་པི་ཀ་ཐུགས་ཉམས་བཞེས་གནང་ཡག་དེ་དཔེ་མི་སྲིད་པའི་དགོངས་པ་འཇགས་རོགས་གནང་། ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡག་པོ་ཡག་པོ་འདུག་བྱས་ཙང་ད་དེ་འདྲ་སོང་ཙང་ད་རྒན་རིན་པོ་ཆེ་གིས་བཀའ་སློབ་གནང་ཡོད། ད་ག་ནང་བཞིན་ཚང་མ་ལོག་བཀའ་སློབ་གནང་པ་དེ་ག་རྒན་རྣམ་པ་ཚོ་བཀའ་སློབ་གནང་པ་དེ་ག་ཚང་མ་ལོག་པ་ང་རང་ཚོ་ སྐད་ཆ་བཤད་ས་མ་ཆོད་ན་སེམས་ལ་བཞག་ནས་དངོས་གནས་དྲང་གནས་ནམ་ཞག་རྒྱུན་དུ་གཙོ་བོ་སློབ་གཉེར་ལ་ཡང་ཤུགས་སྐྱོན་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ད་དེ་ད་ལྟ་བར་དུ་སྐྱོན་ཡག་སྐྱོན་གོ་ར་ད་ལ་དམངས་ཀྱི་ཐོག་ནས་མང་པོ་ཅིག་གིས་ད་ཐུགས་ཁུར་གནང་ནས་མཁས་པའི་ལག་བྱས་རྗེས་ཐོན་པ་དེ་འདྲ་བྱུང་ཡོད་རེད། ང་ཚོས་དྲ་རྒྱའི་ནང་ནས་མཇལ་ཡག་འདུག་ག་དེ་ཡིན་ཙང་དཔེ་མི་སྲིད་པའི་རྗེས་སུ་ཡི་རང་། ད་དུང་ཡིན་ནའི་ཡག་ག་ལ་མཐའ་མེད་པ་ཡིན་ཙང་མ་ནི་མང་པོ་འདོན་དགོས་འདུག་ག་མང་པོ་འདོན་དགོས་འདུག་ད་ལྟ་ཆ་རྐྱེན་འདི་འདྲས་ད་ང་ཚོ་དངོས་གནས་དྲང་གནས་ཡིན། རྒྱ་གར་སླེབས་ནས་ང་ཚོ་བོད་ལ་ད་ཆ་རྐྱེན་ད་དཔེ་མི་སྲིད་པའི་ད་སྦྱིན་བདག་ཁག་རེད། ད་ཚོ་དཔེ་འབྲེལ་ཡོད་ཁག་ནས་དེ་འདྲས་ཐུགས་ཁུར་གནང་ནས་ང་ཚོ་དཔེ་མི་སྲིད་པའི་ཆ་རྐྱེན་ཞལ་ལག་དང་དེ་ཚོ་ག་འདྲས་ཡག་པོ་ཡོད་རེད། ད་ང་ཚོ་འདི་གཞིས་ཆགས་སླེབས་ཚེ་མ་ན་ཞལ་ལག་དང་དེ་ཚོ་ག་འདྲས་བྱོས་ཡོད་རེད། ད་ང་ཚོ་ཚང་མ་མཐོང་ང་ཚོ་མཐོང་བསྡད་ཡོད་རེད་པ། བྱས་ཙང་ད་ད་ལྟའི་ཆ་རྐྱེན་དེ་འགལ་རྐྱེན་དུ་མ་སོང་བར་བྱེད་པ་མཐུན་རྐྱེན་དུ་འགྲོ་ཐུབ་ཡ་དེ་དཔེ་མི་སྲིད་པའི་ད་སོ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 ་ཡིན་ནའི་དེ་ཆ་རྐྱེན་དེ་གལ་ཆེན་པོ་ཡིན་པ་དང་། ད་སོ་སོ་ཤུགས་རྒྱག་གི་འདུག་སློབ་གཉེར་ལ་ཤུགས་རྒྱག་དགོས་ཀྱི་ཡོད་པ་དང་། ད་དེ་ཚོ་དེ་ང་ཀ་པ་ཚང་མ་ལོག་གི་སེམས་ཤུགས་སྐྱོན་རོགས་གནང་། དཔེ་མི་སྲིད་པའི་གལ་ཆེན་པོ་འདུག་ད་ད་ཞིབ་པོ་དེ་འདྲ་ཞུ་བ་སྐད་མི་འདུག་དེ་ལ་ཨ་ནི་ད་སྐྱབས་མགོན་ཡིད་བཞིན་ནོར་བུས་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་དེ་རྒྱ་གི་ཐུགས་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་འཛམ་གླིང་ཡུལ་གྲུ་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། འོ་ད་དེ་ཕ་གིའི་འོ་ད་དེ་འདྲས་བརྟེན་ནས་འཛམ་བུ་གླིང་ལ་ཡང་ད་དམག་འཁྲུག་མང་པོ་རྒྱག་གི་འདུག་ག་དེ་འདྲས་དམག་འཁྲུག་མང་པོ་དམག་འཁྲུག་མུ་གེ་ཐམས་ཅད་མེད་པ་ཞིག་ནས་ཨ་ནི་ང་རང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་ན་ང་ཚོ་གཞིས་བྱེས་ལྷན་འཛོམས་དང་ཕ་གིའི་ལུགས་གཉིས་ཆོས་སྲིད་ཀྱི་དགའ་སྟོན་དཔལ་ལོངས་སྤྱོད་མྱུར་དུ་ལོངས་སྤྱོད་རྒྱུ་ཡོང་ང་ཨ་ནི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།